ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡིན། ཨ་ནི་ཡ་ཡ་བཀྲ་ཤིས་བདེ་ལེགས་ལ་དང་མ་ངུ་ད་ཀུ་ཅི་ཀུ་ཅི་ཀུ་ཅི། ཀུ་ཅི་ཀུ་ཅི་ཀུ་ཅི་མ་ངུ་ད། ཡ་ཡ་ཡ་ཀ་འདི་བཀྲ་ཤིས་བདེ་ལེགས་ལ་ད་ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས། བདེ་པོ་ཡིན་པས། ཏིང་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 སྤོ་སྤོ་བྱེད་ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ད་རིང་བུ་མོ་ཆེ་ཡ་དེ་ཕྱི་ལོགས་ལ་ཁྲིད་ནས་ཨ་ནི་འཆམ་འཆམ་ཅིག་འགྲོ་ཡ་ཡིན། བྱས་ཙང་ངས་ཁྱོད་ཚོ་ལ་ག་པར་འགྲོ་གི་མེད་ངས་ཁྱོད་ཚོ་ལ་སྟོན་དགོས། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། གང་མང་མང་གཟིགས་རོགས་གནང་། ད་ང་གཉིས་གཉིས་ག་ལེ་ཅིག་ཐོན་འགྲོ་ཡ་ཡིན། ངས་ཚང་མ་ལ་ཁྱོད་ཚོ་ཚང་མ་ལ་སྟོན་དགོས། གང་ཐུབ་སྟོན་དགོས་ར། དུས་ཚོད་རག་ན་སྟོན་དགོས། དུས་ཚོད་མ་རག་དེ་ཨ་ནི་བྱས་མི་འདའ། ད་འདི་ནང་ནས་མར་འགྲོ། ང་གཉིས་ནང་ནས། ད་འདི་བཞག་ད་འགྲོ། ད་འགྲོ་དེ་ཡོད་ང་གཉིས། ད་ད་རིང་ང་གཉིས་གཉིས་པོ་ལ་ཌེ་ཧྥང་སི་ལ་ཕྱིན་འགྲོ་ཡིན་པ། ང་འགྲོ་རེད། ག་རེ་ག་འདྲ་ལའོ། ད་མི་གཉིས་ལ་ཊི་ཀེ་ཊི་བཞི་དགོས་ར། ད་ཁོ་ལོ་བཞི་ར་ཊི་ཀེ་ཊི་ཉོ་དགོས་ཉོ་དགོས་ད་དེ་སང་། མ་མ་ཁ་སང་ཊི་ཀེ་ཊི་གླ་བཏང་ཡིན་པ། ཨ་ནི་ད་རིང་ཊི་ཀེ་ཊི་གླ་མ་བཏང་ཨ། ཧ་འོ་ཟེར། ད་ང་ཚོ་ཊེན་སླེབས་སོང་། ད་འདི་ན་འགྲོ་ཡ་རེད་མེ་འཁོར་ནང་ལ། མ་མ་དཀའ་ལས་ཁག་མི་འདུག་ཨང་། ང་ཁྱོད་མཉམ་བསྡད་ག་མ་ལ་ང་དཀའ་ལས་ཁག་མི་འདུག་ཁྱོད་བསྡད་ལོ། ཨང་ཡ། ད་ང་ཚོ་དེ་འགྲོ་བསྡད་ཡོད། ད་ང་གཉིས་འགྲོ་བསྡད་ཡོད། ར། སླེབས་འགྲོ་ད་ང་གཉིས། ཨ་ཡོ། ད་ང་གཉིས་དེ་ལ་འགྲོ། ད་དེ་དུས་སྐར་མ་བཞི་འགྲོ་དགོས་ས་རེད། ད་དེང་སང་གི་འདི་ཊེན་འདི་ནང་ལོགས་ལ་སྒྲིག་གཞི་འདུག་ལབ་ད་བྱས་ཙང་ནི་གཟབ་གཟབ་བྱས་རེད་ཤག་སྤུ་གུ་ཡོད་ར་བྱས་ཙང་ནང་ལ་སྒྲིག་གཞི་དགོས་ན་ཅག་སོང་ད། ད་ང་གཉིས་གཉིས་སླེབས་སོང་ཨ་ནི། ད་རིང་ང་གཉིས་གཉིས་ཅ་ལག་ད་དམིགས་བསལ་གྱེས་དགོས་ཤིག་མེད་མེད། ཁོ་ཉི་མ་རྟག་པར་ལ་ཏེ་མ་སི་ཁྲིད་ད་ལ་ཏེ་མ་སི་ཁྲིད་ད་ལ་རྙོག་དྲ་ཞིག་དང་ད་ལྟ་སྤུ་གུ་དེ་རེད་འདུག་ག་རེ། སློབ་གྲྭ་གི་གུང་སེང་རང་བྱས་ཙང་ནི། ད་ཁོ་ཁྲིད་ད་ལ་རྙོག་དྲ་ཆེ་རང་དེ་ལ་ཁྲིད་ལེ་ཡིན། ད་ཕོན་ག་ཅིག་ཅར་ཇར་ཅིག་ཉོ་ཡོད་ཨེ་པལ་སི་ཊོར་ནང་ལ་ཨ་ནི་གཞན་དག་ངས་ག་རེ་ག་རེ་བྱེད་དུ་སྟོན་གོ། གཞན་དག་ལ་ལི་པབ་ཡོད་རེད་མི་ཤེས། ཁྱེད་ཚོ་དང་མཁན་ནི་ལ་ལི་པབ་དགོས་ལ། ལ་ལི་པབ་དགོས་ལ་ཟེར། ལ་ལི་པབ། ད་འདི་ལ་ཏེ་མ་ཟ་འདི་ལ་སྤུ་གུ་ལ་མོ་ཊ་བཏང་ཡ་ད་རྩེད་མོ་རྩེ་འགྲོ་ཆོག་ར། ད་འདི་ཉི་མ་རྟག་པར་འདི་ལ་རྔམ་ར་ཨ་ནི་འོ་འདི། དེར་ཁྲིད་དེ་ལ་ང་གཉིས་ནང་འགྲམ་ལ་མོ་ཊ་བཏང་ཡ་ད་ཡོད་རེད་དེ་ནི། ཁོ་ཡང་ཉི་མ་རྟག་པར་དེར་སླེབས་ནས་འགྲོ་ས་ར་ཨ་ནི་དེར་ཁྲིད་དེ་ལ་ཡོད་འདུག་ཨ་ནི་ངས་ཁྱོད་ཚོ་སྟོན་གི་སྟོན་གི་བྱེད་གོ། ཨ་ནི་ངས་ཁྱོད་ཚོ་སྟོན་གི་སྟོན་གི་བྱེད་གོ་ཨ་ལབ། ཨ་ནི་ང་གིས་ཁྱོད་ཚོ་སྟོན་གི་སྟོན་གི་བྱེད་གོ་ཨ། ཚང་མ་ཡག་པོ་བྱེད་ད་ཨ་ལབ། ཚང་མ་ཡག་པོ་བྱེད་ད་ཨ། ད་ལ་ཏེ་མ་ཟ་འདྲེ་འགྲོ་ཆོག་རེད། ད་ད་རིང་གཟའ་སྤེན་པ་ར་མི་མང་པོ་ཞིག་སླེབས་ཤག་ཨ་ནི་སློབ་གྲྭ་སྤུ་གུ་དེ་ཚོ་གུང་སེང་རེད་ད། གཟའ་སྤེན་པ་ལ་ཡང་མི་མང་ཆེ་ཨིན་ཇི་དེ་ཚོ་ལས་ཀ་གུང་སེང་རེད་ད། ཨ་ནི་འདི་འཚང་ཁ་རེད་ཤག་ད་རིང་མི་མང་པོ་སླེབས་ཤག་ད་ང་ཕོན་གྱི་ཅར་ཇར་ཅིག་ཉོ་ལེ་ཡིན། དེ་ནང་ལོགས་ལ་ཨ་ནི། ཅར་ཇར་ཅིག་ཉོས་ནས་ངས་དེར་སྟོན་གོ། ད་ང་ཅར་ཇར་འདི་ཉོས་ཚར་ཡིན་པ། ད་མི་དེ་ཡང་འདི་མགོ་འཐོམ་འདི་ཤི། ད་འགྲོ་ད་འདི་བཞག་ད་འགྲོ། ད་ཁོ་འདི་ཟ་གི་ཡིན་ལ་སི་ར། བོང་བོང་གོ་ལ་ད་བྱི་རིལ་ལ་འོར་ད་རྡོག་རྡོག་ད་ང་སྤུ་གུ་ལ་ཚོན་ཁྲ་ཅིག་ཉོ་ག་ལེ་ཡིན་པ། རི་མོ་བྲིས་པ་ཚོན་ཁྲ་ཅིག་ཉོ་ག་ལེ་ཡིན། ཚོན་ཁྲ་ཏོག་ཙམ་ཡག་པོ་ཅིག་ཉོ་དགོས་བསམ་བྱས་ད། སུ་འདྲ་ཆོ་མི་འཇུག་འདུག་ལམ་སང་འཕྲོ་བརླག་དང་ཆང་གང་ཚོ་ཚོགས་སུ་བཞག་ད། ང་འདི་ང་སྤུ་གུ་ལ་ཚོན་ཁྲ་ཡག་པོ་ཞིག་ཉོ་བ་ལེན་ཡིན། ཕལ་ཆེར་འདི་ཨོ་སི་འགྲོ་ཡོད་ས་རེད་བསམ་བསམ་ལ་འདུག་མ་ཚོན་ཁྲ་འདི་དགོས་མ་མ། ད་ཁོ་ཚོན་ཁྲ་འདི་དགོས་ལ་ཟེར་བ་ད། ད་ཉོས་རེད་ཤི་ད་ཚོན་ཁྲ། ཤིང་ཚོན་ཁྲ་མི་ཤེས་ད་ཡང་ལ་ཚོན་ཁྲ་དེ་ཚོ་སྤུ་གུ་ཆུང་བ་དེ་ཟ་བཞག་ཡོད་དེ་ཡ། ད་འདི་ལ་སྒོར་མོ་17་རེད་ཤི་ཞེ་ན་ལ་གོང་ཆེན་པོ་རེད་ཤི་ར། ད་འདི་ཉོས་ཡིན་ང་སྤུ་གུ་ལ། ད་སྤུ་གུ་ལ་དེབ་ཡག་པོ་དེ་འདྲ་འདུག་ང་ད་སྤུ་གུ་ལ་དེབ་དཔེ་མང་པོ་ཉོས་ཡོད། ཁོང་ཚོ་དེབ་ཞེ་པོ་རེད་འདུག་ར། རེད་ན་ལས་ངས་དེབ་དཔེ་མང་པོ་ཉོས་བཞག་ཡོད། ཨ་ནི་ད་ངས་དེབ་ཅིག་ལྟ་བསྡད་ཡོད་ད་ལྟ་ཁོ་ལ། སྤུ་གུ་དེ་ཚོ་དེབ་ལྟ་བཅུག་ན་ཡག་པོ་ཡོད་ལགས། ད་ང་ཚོ་ད་སྔོན་མ་དེབ་ཡག་པོ་ལྟ་ཐུབ་མ་ར་སློབ་གྲྭ་ལ། སློབ་སྦྱོང་སྦྱང་ཡང་གོ་སྐབས་ཡོད་དུས་ཡག་པོ་སྦྱང་ཐུབ་མ་སོང་། བྱས་ཙང་ད་སོ་སོ་སྤུ་གུ་ལ་སློབ་སྦྱོང་ཡག་པོ་སྦྱང་བཅུག་བསམ་གྱི་འདུག་སྔོན་མ་ང་ཚོ་སློབ་གྲྭ་ལ་ཁྲེབ་ཤེས་ཡི་གེ་མ་སྦྱང་བསྡད་དེ་ར་ནི་ད་ད་ལྟ་ཡིན་ན་སྤུ་གུ་དེ་ཚོ་དེབ་ལྟ་བཅུག་ལགས། ད་ངས་དེབ་ག་ཚོད་རེད་ན་ལས་དེབ་ལྟ་བཅུག་ཡོད་ཁོ་ཚོ་ལ། ད་ཁོ་ཡང་འདི་ལ་མགོ་འཐོམས་བསྡད་ས། ད་འགྲོ་མགྱོགས་པོ་འགྲོ། ད་ཤོག་ད་ཁྱོད་རང་ཉོ་རྒྱུ་ཁྱོད་རང་ཁྱི་ལོ། ད་ང་ཁྱི་ཐུབ་ས་མ་རེད། ཁྱི་ཡ་ད་ཁྱི་རྒྱུག་ད་ཁྱོད་རང་ཅ་ལག་ཁྱོད་རང་ཁྱི་ཨ། ད་མོ་ཊ་བཏང་ག་འགྲོ་གི་ཡིན་ལ། ད་ཁོ་ལ་མོ་ཊ་ཅིག་བཏང་ག་ཁྲིད་ཡིན་པ། ད་ཁོ་རང་སློབ་གྲྭ་གུང་སེང་ར་བྱས་ཙང་ད་རིང་། ད་རིང་ཁྱོད་སྐྱིད་པོ་བཏང་ཡ་ར། བི་བི་ད། ཁྱོད་ག་ཅིག་སྤུན་ཀྱག་ཆུང་བ་ཚེ་ལ་གཉིས་ནང་ལ་བཞག་ར། བ་འགྲོ་ཡིན་ཁྱོད། ད་ད་རེས་ཁོ་རང་སྐྱིད་པོ་བཏང་ཡ་རེད། ཁོ་རང་སྤུན་ཀྱག་ཆུང་བ་གཉིས་ནང་ལ་བཞག་ངས་ཁོ་ཁྲིད་ལེན་པ་གཞན་དག་གསུམ་ཁྲིད་ར་དཀའ་ལས་འདུག་ཆུ་ལོག་འགྲོ་ར། ཁ་ལག་དེ་ཡག་པོ་ཟ་བཅུག་མི་འདུག་ཚོང་ཁང་ནང་སྐོར་ར་ཡག་པོ་རྒྱག་བཅུག་མི་འདུག་དེ་རེད། ད་དེ་ལ་སློབ་གྲྭ་སྤུ་གུ་མང་པོ་ཞིག་སླེབས་ཤག་ད་ནི་སྤུ་གུ་རྐྱང་རྐྱང་རེད་ཤག་ཨ། རྩེད་མོ་རྩེ་མེད། ག་ཅི་ནི། ཨ་ནི་ཧང་གོ་གོ་ནི་ང་ནི་འགྲོ། ད་ཨ་འདྲི་ཅི་ཟ་ནང་ལ་ལོག་འགྲོ་ཡིན། ནི་ཁོ་རྩེད་མོ་རྩེ་མེད་ལ་ཟ་འདི་ཟ་ཨ་ནི་ནང་ལ་ཁ་ཐུག་ལོག་འགྲོ་ཡིན། ཨ་འདི་ཕྱི་པོ་ཆགས་ཤག་བསྟན་འཛིན། ད་ང་གཉིས་ཅིག་ཟ་ར་ནང་ལ་ལོག་འགྲོ་ཡིན། ད་ང་གཉིས་འདི་ཟ་ར་ནི་ནང་ལ་ལོག་འགྲོ་ཡིན། ད་དེར་ཉི་མ་ད་མེག་ཌོ་ནལ་དང་KFC་དང་བར་གར་ཀིང་འདི་ཟ་ར་ནི་ཟ་ནི་འགྲོ་མ་ཟ་ནི་ནང་ལ་ཐུག་པ་བཟོས་བཞག་ཡོད་ས། ད་འདི་ཟ་ནི་ལོག་འགྲོ་ཡིན་ར། ཆུང་ཆུང་ཟ་ར་ནི་ལོག་འགྲོ་ཡིན་ར། མང་པོ་ཟ་བ་ད་མི་ག་ཅིག་ཤོད། ཨ། གདོང་ཉལ་ད་སོ་ད་ད། ད་ཁྱོད་སྒོ་ནས་འགྲོ་ཆ་འགྲོ་དུ་ད། སོ་ད་སྒོ་ནས་འགྲོ་ཆ་འགྲོ་དུ་ད། ཨ་ནི་ག་རེ་ཁྱོད་པ་ཕྱེ་མ་ལེབ་བྱས་ར། ཁྱོད་སྦེག་པ་བྱས་མ་རེད། ཁྱོད་སྦེག་པ་བྱེད་ཤོག་སྦེག་པ་བྱེད་ད་གས་མ་རེད། སྒོ་ནས་ལ་བོད་སྐད་ཐོག་ནས་ག་རེ། ཨ་ནི། པ་པི་ཡོན་ལ་བོད་སྐད་ཐོག་ནས་ག་རེ། ཨ་ནི། སྤོམ་ལ་བོད་སྐད་ཐོག་ནས་ག་རེ། སྤོམ་ལ་བོད་སྐད་ཐོག་ནས་ག་རེ། ད་མི་ཁ་ཤས་གཉིས་ཚོ་རྒྱབ་སྟེ་ཁ་ལག་ཟ་སྟེ། ཐང་ཆེན་ནི་ཀར་ཁ་ཟེར། ད་ཟ། ད་ང་གཉིས་ནང་ལ་ལོག་འགྲོ་ཡ་ཡིན། ཨ་ནི་ངས་རྗེས་ནས་ནང་ལ་མར་སླེབས་ར་སྟོན་གོ། ཨ་ནི་ལམ་ཁ་ལ་ང་བརྙན་ཐུང་ལེན་རག་ས་མ་རེད། གཟའ་སྤེན་པ་ལ་མི་མང་པོ་ཞིག་འདུག་བྱས་ཙང་ཨ་ནི་ངས་རྗེས་ལ་སྟོན་གོ། ར་ད་རྗེས་ལ་སྟོན་གོ་ལབ། ད་ང་གཉིས་ནང་ལ་སླེབས་སོང་། ནང་ལ་འགྲོ་དེ་ཡོད་ར། ཁྱོད་ག་རེ་ཨ་ཁ་ན་དེ། ད་མི་ཁ་ཤས་དེ་ཐུག་པ་དགོས་དེ་དེ། པ་པ་ཀོ་ཉོས་ཙང་པ་ཁ་ས་ར་ཅིག་ཉོས། ལ་ལུ་ཉོས་མེད། ལ་ལུ་པོབ་ཉོས་མེད་གོ། ལ་ལུ་པོབ་ནང་ཙམ་ཉོས་དོ། ད་ནི་ཁོ་རང་གཉིས་ཀྱི་རྩེད་མོ་རྩེ་ཉན་ལ། ཨ་ཅག་ཐུག་པ་ད་ལ་ལུ་པོབ་མེད་ལ་ར་དེ། ལ་ལུ་པོབ་མི་འདུག་ཚེ་ལ། ལ་ལུ་པོབ་མི་འདུག་ཚེ་ལ། ཨ་ཅག་ཁྱོད་ལ་བི་བི་ཉོས་ས། ཉོས་མི་འདུག་བི་བི་ཉོས་ས། ད་ཡག་པོ་ཕྱིན་དེ་དེ་དང་ཨ་མ་བི་ཌིའོ་རྒྱག་ཡིན་ལ་སྐྱིད་ཉི་དེ། དེ་མ་དེ། ཨ་ཅག་ཁྱོད་རང་ག་ཉོས། ད་ང་གཉིས་ནང་ལ་སླེབས་སོང་། ཨ་ནི་ལམ་ཁ་ནས་མ་སྟོན་ཡ་ར་མ་ས། ངའི་བརྙན་ཐུང་འདི་དེ་ལ་མཇུག་བསྡུ་ཡིན། ཨ་ནི་བརྙན་ཐུང་འདི་ཡག་པོ་ཆགས་ཡོད་ན་མེད་ན་ཧ་གོ་མ་སོང་ན། ལམ་ཁ་ལ་རྒྱ་ར་ཡག་པོ་ཞིག་ར་ཐིག་མི་འདུག་སྤུ་གུ་ཁྲིད་ཡོད་ར། ཨ་ནི་དེ་ལ་མཚམས་བཞག་ཡིན། ཚང་མ་ལོ། གང་མང་མང་ལྟད་མོ་དེ་གཟིགས་རོགས་གནང་། ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་། བཱའི་བཱའི།